བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་18་བྱས་པའི་ཚེས་པ་19་དང་ཕྱི་ལོ་2020་ལོའི་ཟླ་བ་2་པའི་ཚེས་པ་12་རེས་གཟའ་ལྷག་པ་ཉིན་གྱི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་རྒྱུ་ཡིན། ད་རིང་གི་ལས་རིམ་འདི་ནང་། ལྡི་ལི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཀེ་ཇི་རི་ཝལ་མཆོག་འོས་བསྡུའི་ནང་སླར་ཡང་རྒྱལ་ཁ་ཐོབ་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་བཀའ་སྤྱི་གཉིས་ནས་འཚམས་འདྲི་མཛད་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ལྷན་ཁང་གི་ཆེས་མཐོའི་སྐུ་ཚབ་མཆོག་དང་མཇལ་འཕྲད་གནང་བའི་སྐོར། བོད་ཀྱི་སྨན་རྩིས་ཁང་དང་མ་ནི་པུར་རྒྱལ་སྤྱིའི་གཙུག་ལག་སློབ་ཁང་གཉིས་བར་གཉིས་མོས་གན་རྒྱ་བཞག་པ་མ་ཟད། གཙུག་ལག་སློབ་ཁང་དུ་གསོ་བ་རིག་པའི་མཐོ་སློབ་གསར་འཛུགས་གནང་གཏན་འཁེལ་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡིན། གཤམ་ལ་རིམ་པས་གསན་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅར་ཡེ་ཤེས་ཕུན་ཚོགས་མཆོག་བཅས་ཀྱིས་ལྡི་ལི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཨར་ཝིན་ཀེ་ཇི་རི་ཝལ་མཆོག་ལ་མངའ་སྡེའི་འོས་བསྡུའི་ནང་ཚད་མཐོའི་རྒྱལ་ཁ་ཐོབ་པར་འཚམས་འདྲི་མཛད་གནང་འདུག། ༸གོང་ས་མཆོག་གི་འཚམས་འདྲིའི་གསུང་འཕྲིན་ནང་སྐུ་ཞབས་ཁོང་གི་འགོ་ཁྲིད་འོག་ལྡི་ལི་མི་མང་རྣམས་ལ་ཕན་ཐོགས་འབྱུང་བཞིན་ཡོད་པ་དང་། སྤྱི་ལོ་2018་ལོའི་ཟླ་བ་7་པའི་ཚེས་2་ཉིན་སྤྱི་ཁྱབ་བློན་ཆེན་ཁོང་དང་ཁོང་གིས་དབུ་ཁྲིད་པའི་སྲིད་གཞུང་ནས་ལྡི་ལི་མངའ་གཞུང་གི་སློབ་གྲྭའི་ནང་དུ་བདེ་སྐྱིད་བསྐྲུན་ཐབས་ཞེས་པའི་སློབ་ཚན་ཞིག་གཏན་འབེབས་གནང་ཡོད་པ། འགྲོ་བ་མིའི་རིགས་ཀྱི་ལྷན་སྐྱེས་ཀྱི་བཟང་པོའི་རིན་ཐང་དང་དེ་དག་གོང་མཐོར་བཏང་བ་བརྒྱུད་བདེ་སྐྱིད་ལྡན་པའི་སྤྱི་ཚོགས་བསྐྲུན་ཐབས་བྱས་པར་དེར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡི་རང་བསྔགས་བརྗོད་མཛད་གནང་འདུག། ཕྱོགས་མཚུངས་སྤྱི་ཁྱབ་བློན་ཆེན་ཁོང་གི་ལས་དོན་གང་ཅིར་བྱ་བ་ལམ་ལྷོང་ཡོང་བའི་ཐུགས་སྨོན་མཛད་གནང་འདུག། དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་འཚམས་འདྲི་གནང་བ་དང་སྦྲགས། རྒྱ་གར་ཨམ་ཨཱདྨི་མི་སྲིད་དོན་ཚོགས་པའི་ཚོགས་གཙོ་སྐུ་ཞབས་ཀེ་ཇི་རི་ཝལ་མཆོག་དང་ཁོང་གི་ཚོགས་པས་ལོ་གསུམ་བསྟུད་མར་ལྡི་ལི་མངའ་སྡེའི་འོས་བསྡུའི་ནང་རྒྱལ་ཁ་ཤུགས་ཆེ་ཐོབ་པ་དེ་ནི། ལྡི་ལི་མི་མང་གིས་སྐུ་ཞབས་ཁོང་གི་སྣེ་ཁྲིད་དང་ཨམ་ཨཱདྨི་མི་སྲིད་དོན་ཚོགས་པར་ཡིད་ཆེས་ཡོད་པར་མཚོན་ཐུབ་ཅེས་གསུངས་འདུག། ད་ག་ནང་བཞིན་ལྡི་ལི་མངའ་སྡེ་གཞུང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་ལྟར་ལྡི་ལི་མངའ་སྡེ་གཞུང་གི་སྟངས་འཛིན་འོག་ཡོད་པའི་སློབ་གྲྭ་ཁག་གི་ནང་བདེ་སྐྱིད་བསྐྲུན་ཐབས་ཀྱི་སློབ་ཚན་གཏན་འབེབས་གནང་བར་བསྔགས་བརྗོད་ཡང་གནང་འདུག། ཡང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅར་ཡེ་ཤེས་ཕུན་ཚོགས་མཆོག་གིས་ཀྱང་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་ཀེ་ཇི་རི་ཝལ་མཆོག་དང་ཨམ་ཨཱདྨི་མི་སྲིད་དོན་ཚོགས་པས་བསྐྱར་དུ་ལྡི་ལི་མངའ་སྡེའི་བློན་ཆེན་དུ་ལོ་གསུམ་བསྟུད་མར་འདེམས་ཐོན་བྱུང་བར་འཚམས་འདྲི་ཞུས་གནང་འདུག། ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་གྲོས་ཚོགས་འཐུས་མི་རྣམ་པ་དང་ཨ་རིའི་ཕྱི་སྲིད་ལས་ཁུངས་ད་ག་ནང་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་གནད་ཡོད་མི་སྣ་སོགས་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་སྔར་ལྷག་རྒྱབ་སྐྱོར་ཐོབ་ཐབས་སུ་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཕེབས་འབྱོར་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་ཁུལ་དེའི་མཛད་རིམ་གྱི་ཐོག་མར་ཨ་རིའི་རྒྱལ་ཡོངས་དམངས་གཙོ་ཡར་རྒྱས་བསྟི་གནས་ཁང་གི་ཚོགས་མི་ཏུ་ལོ་ཚང་པད་མ་ལགས་དང་ཐུག་འཕྲད་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་མ་འོངས་པར་བོད་མིའི་སྒྲིག་འཛུགས་ཀྱི་འཆར་སྣང་དང་འབྲེལ་བའི་ལས་དོན་ཚགས་ཚུད་གཏོང་ཐབས་སུ་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་དང་མཉམ་ལས་སྤེལ་ཕྱོགས་སྐོར་བཀའ་བསྡུར་གནང་ཡོད་པ་རེད། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ལྷན་ཁང་གི་ཆེས་མཐོའི་སྐུ་ཚབ་སེ་མུལ་བྷྲའུན་བེག་མཆོག་དང་མཇལ་འཕྲད་གནང་འདུག། སྐུ་ཞབས་སེ་མུལ་མཆོག་ནི་ཉེ་དུས་བཞུགས་སྒར་རྡ་རམ་ས་ལར་ཆེད་བཅར་གྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུས་པ་དང་། ད་ག་ནང་བཞིན་ཁོང་ནི་བོད་མིའི་ཆོས་དད་རང་དབང་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཞིག་ཡིན་པ་རེད། སྐུ་ཞབས་ཁོང་གིས་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གནང་ཕྱོགས་ལ་རྗེས་སུ་ཡི་རང་དང་བསྔགས་བརྗོད་ཡང་གནང་ཡོད་པ་རེད། བོད་ཀྱི་སྨན་རྩིས་ཁང་དང་མ་ནི་པུར་རྒྱལ་སྤྱིའི་གཙུག་ལག་སློབ་ཁང་གཉིས་བར་གཉིས་མོས་གན་རྒྱ་བཞག་འདུག་པ་མ་ཟད། མ་ནི་པུར་གཙུག་ལག་སློབ་ཁང་དུ་གསོ་བ་རིག་པའི་མཐོ་སློབ་གསར་འཛུགས་གནང་གཏན་འཁེལ་འདུག། གནས་ཚུལ་འདིའི་སྐོར་གཤམ་ལ་འདི་གར་གསར་འགོད་པ་པད་མ་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། རྒྱ་གར་བྱང་ཤར་ཁུལ་མ་ནི་པུར་མངའ་སྡེའི་རྒྱལ་ས་ཨིམ་ཕཱལ་དུ་རྟེན་གཞི་བྱས་པའི་མ་ནི་པུར་ཨིན་ཊར་ནེ་ཤ་ནལ་ཡུ་ནི་ཝར་སི་ཊི། MIU། ཞེས་པའི་མ་ནི་པུར་རྒྱལ་སྤྱིའི་གཙུག་ལག་སློབ་ཁང་དེ་དང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་སྨན་རྩིས་ཁང་གཉིས་བར། ད་རིང་ཕྱི་ལོ་2020་ཟླ་བ་2་པའི་ཚེས་པ་12་རེས་གཟའ་ལྷག་པའི་ཉིན་ཟུང་འབྲེལ་གྱི་ལས་དོན་སྤེལ་རྒྱུར་གཉིས་མོས་གན་རྒྱ་བཞག་གནང་སོང་། དེ་ཡང་ད་རིང་རྡ་ས་སྨན་རྩིས་ཁང་གི་ཚོགས་ཁང་དུ་མ་ནི་པུར་གཙུག་ལག་སློབ་ཁང་གི་གཙོ་འཛིན་ཆེན་མོ་ཌོག་ཊར་ཧ་རི་ཀུ་མར་མཆོག་གཙོ་བོར་གྱུར་བའི་འཛིན་སྐྱོང་ལས་བྱེད་ཁག་ཅིག་དང་། བོད་ཀྱི་སྨན་རྩིས་ཁང་གི་འགན་འཛིན་ཕུ་རི་བཀྲ་ཤིས་ཚེ་རིང་ལགས་ཀྱིས་གཙོས་ལས་བྱེད་རྣམ་པ་ལྷན་འཛོམས་ཐོག་གསར་འགོད་གསལ་བསྒྲགས་སྐོང་ཚོགས་ལམ་ནས་གཙོ་འཛིན་རྣམ་གཉིས་ནས་གཉིས་མོས་གན་རྒྱའི་ཐོག་ལ་མཚན་རྟགས་བཀོད་ཡོད་པ་རེད། གན་རྒྱ་འདིའི་འོག་ལོ་འདིའི་ཕྱི་ཟླ་3་པའི་ཚེས་པ་1་སྟེ་ཟླ་བ་རྗེས་མའི་འགོ་སྟོད་དུ། མ་ནི་པུར་གཙུག་ལག་སློབ་ཁང་གི་ལས་ཁུངས་ཨ་མར་སྨན་རྩིས་ཁང་གི་ཡན་ལག་སྨན་ཁང་ཞིག་གསར་འཛུགས་གནང་རྒྱུ་དང་། དེ་ནས་རིམ་པས་གཙུག་ལག་སློབ་ཁང་དེ་ནས་གནང་བའི་ས་ཆ་རྒྱ་ཁྱོན་ཨེ་ཀར་2500་སྟེང་སྨན་རྩིས་ཁང་གི་གསོ་བ་རིག་པའི་མཐོ་རིམ་སློབ་གྲྭ་ཞིག་གསར་འཛུགས་གནང་རྒྱུའི་ལས་འཆར་བང་བསྒྲིགས་འདུག་ལས་གཞི་དེའི་ཨར་པོ་སོགས་འགྲོ་གྲོན་ཆ་ཚང་མ་ནི་པུར་གཙུག་ལག་སློབ་ཁང་རང་ནས་གཏོང་རྒྱུ་དང་། སྨན་རྩིས་ཁང་ནས་ཨེམ་ཆི་སོགས་ཉུང་ཤས་ཤིག་ཆེད་གཏོང་གནང་རྒྱུ་དང་། སྨན་སྤྲོད་སྦྱོང་བརྡར་ཡང་སྨན་རྩིས་ཁང་ནས་མ་ནི་པུར་གཙུག་ལག་སློབ་ཁང་གི་ཆེད་གཏོང་སྨན་གཡོག་ཚོར་ལ་གནང་རྒྱུ་རེད་འདུག་གསར་འགོད་ལྷན་ཚོགས་ཐོག་སྨན་རྩིས་ཁང་གི་འགན་འཛིན་བཀྲ་ཤིས་ཚེ་རིང་ལགས་ཀྱིས་ལས་གཞི་འདི་ནི་ད་བར་གྱི་ལོ་ངོ་60འི་ནང་བྱུང་མྱོང་མེད་པའི་ལོ་རྒྱུས་རང་བཞིན་ལྡན་པའི་ལས་གཞི་ཞིག་ཡིན་པ་སོགས། གཉིས་མོས་གན་རྒྱ་འདིའི་སྐོར་ལ་ཞིབ་ཕྲ་ངོ་སྤྲོད་འདི་ལྟར་གནང་གསལ། ད་ལྟ་འདི་ག་སུ་རེད། ང་ཚོ་ཡ་གི་གསོ་བ་རིག་པའི་ད་ཀེམ་པས་མ་ནི་པུར་རང་ལ། མ་ནི་པུར་ས་ཆ་འདི་རྒྱ་གར་གཞུང་དང་མངའ་སྡེ་གཞུང་ལ་ས་ཆ་ཁེབས་ཙམ་ཞིག་བདག་གི་མི་འདུག་ཚང་མ་རྒྱལ་པོ་ཆུང་ཆུང་འདི་འདྲ་སྔ་མ་ད་རྒྱལ་པོ་ཚང་མ་རུ་ཆོད། ད་ལྟ་ཁོ་ཚོའི་ཡེ་ཤུའི་ཚོགས་པའི་བཀའ་དྲིན་གྱིས་གཞོན་སྐྱེས་མང་པོ་ཞེ་པོ་ཅིག་ལ་ལས་ཀ་རག་ག་ས་སློབ་སྦྱོང་རག་ལྡི་ལི་དང་སྦེང་ལོར་ག་ས་ག་ལ་སློབ་སྦྱོང་རག་ཡིན་ན་ཡ་ག་ཡོད་དུས་ལས་ཀ་ཏོག་ཙམ་ཡོད་པ་དེ་ཨ་ནི་ཏོག་ཙམ་འཚང་ཁ་ཡོད་པ་དང་དེ་ཅིག་རེད། དེ་སུས་ང་ཚོས་ད་ལྟ་འདི་ཐུགས་དམ་ཅིག་ཞུས་བཞག་ཡོད། སྨན་རྩིས་ཁང་གི་ད་ལྟ་སྨན་ཁང་དེ་ད་ཁོ་ཚོའི་ལས་ཁུངས་ཨ་མ་དེ་སྒོ་རེད་དེ། ད་ལྟ་མཐོ་སློབ་རང་བཙུགས་ཡས་དེ་ཨེ་ཀར་ག་ཚོད་རེད། 2500་ཚོ་ལ་ང་ཚོ་སྨན་རྩྭ་འདེབས་ཡས་དང་དེ་བཙུགས་ཡས་དང་དེ་ཚོ་ད་ལྟ་ད་ཕྱི་ཟླ་4པའི་ནང་ལ་ལས་བྱེད་གནད་ཡོད་བཞི་བཏོན་བྱས་ཕར་སྐོར་སྐྱོད་དེ་ཚོ་བྱས་ས་བདམས་ཡས་ཀྱི་ས་ཆ་ཁོ་ཚོ་མང་པོ་འདུག་ཉོས་བཞག་དེ་གཅིག་བྱས། དེ་རྗེས་ལ་ད་ལྟ་སློབ་ཚན་ཁྲིད་ཡས་དང་དེ་ཚོ་འདུག་དེ་གཅིག་ཡིན། ཨ་ནི་ད་ལྟ་སྔོན་ལ་ད་ལྟ་བ་ག་སྨན་ཁང་ཅིག་བཙུགས་བྱས་དེ་ང་ཚོའི་ཨེམ་ཆི་ངས་བསྡད་ཡོད། ཨ་ནི་ཡ་གི་སློབ་སྦྱོང་ཡོད་པ་བྱས་ད་ལྟ་དེ་སྨན་སྤྲོད་སྤྲད་མཁན་དེ་སྨན་གཡོག་དེ་འདྲའི་ཐོན་སྐྱོར་རེད། ལོ་ཡི་མང་པོ་ཞབས་ཕྱི་ཞུས། ཡ་གི་སློབ་སྦྱོང་ཡོད་པ་མང་པོ་བྱས་ལས་ཀ་ཟེར་མེད་དུས་གསོལ་ཕོགས་དེ་ཚོའི་ཆུང་ཆུང་རེ་ཅིག་རེད་ཤག་ཨ་ནི་ང་ཚོས་དེ་ནས་བོད་རིགས་རྟག་པར་བཏང་བ་ད་མི་ཨེམ་ཆི་དང་གནས་སྤྲོད་ཁ་ཤས་ནི་ད་རིམ་པས་བཏང་དགོས་བྱེད་ཀྱི་རེད་ཤེས། ལས་བྱེད་ཅིག་དགའ་རོགས་ཅིག་ཡ་ནས་རང་གོ་སྒྲིག་གི་ཡོད་ཙང་ཨ་ནི་དུ་གཏམ་སྦྱོང་བརྡར་ཚོ་སྤྲད་བྱས་པ་དུ་རེད། ཡ་གི་ལས་གཞི་འདི་མ་གཞི་འདི་ནང་བཀོད་ཡོད་དེ། སྨན་རྩིས་ཁང་གི་ལོ་ད་60་མ་ཟིན་ཚུན་ནང་ལ་འདི་ནང་བཞིན་བྱུང་ཡོད་མ་རེད། གཞན་དག་ང་ཚོས་ཅིག་རྒྱལ་སྤྱིའི་ནང་དང་རྒྱ་གར་ནང་ལ་ཅིག་མཉམ་འབྲེལ་བྱས་དུས་ཚོད་ཐུང་ཐུང་སློབ་སྦྱོང་སྤྲད་འགྲོ་ཚུར་ཡོང་ཕར་ཡོང་ཅིག་བྱས་ནས་དེ་འགྲོ་སོང་ཆ་ཚང་རྦད་དེ་ཁོ་ཚོས་བཏང་། ཨ་ནི་རྒྱ་གར་གཞུང་དང་མངའ་སྡེ་ལ་རེ་དགོས་པ་མ་ཡེ་ཤུའི་ཚོགས་པ་དེ་བཟོ་དུས་ཆབ་སྲིད་ཀྱི་དུས་ཚོད་གལ་ཡོད་མ་རེད། ཕྱོགས་མཚུངས་མ་ནི་པུར་གཙུག་ལག་སློབ་གྲྭའི་གཙོ་འཛིན་ཆེན་མོ་ཌོག་ཊར་ཧ་རི་ཀུ་མར་མཆོག་གིས་ཀྱང་གཉིས་མོས་གན་རྒྱ་འདིའི་སྐོར་ལ་ངོ་སྤྲོད་གནང་བ་དང་སྦྲགས། འདི་ཡིས་བོད་ཀྱི་གསོ་བ་རིག་པར་ཕན་ཐོགས་ཙམ་དུ་མ་ཟད། མ་འོངས་མི་རབས་ཚོར་ཡང་ཕན་རླབས་ཆེན་པོ་ཡོང་རྒྱུ་ཡིན་པ་གསུངས་ཡོད་པ་རེད། Today is a remarkable day for MIU and Mensikhang. And we welcome Mensikhang to the beautiful state of Manipur, and together we will prosper. ལས་གཞི་འདི་ཐོག་མར་བྱུང་སྟངས་ཀྱི་བརྒྱུད་རིམ་དང་མ་འོངས་འཆར་གཞིའི་སྐོར་ལ། བོད་ཀྱི་སྨན་རྩིས་ཁང་གི་འགན་འཛིན་བཀྲ་ཤིས་ཚེ་རིང་ལགས་སུ་བཀའ་འདྲི་ཞུས་སྐབས་ཁོང་གིས་འགྲེལ་བརྗོད་གནང་གསལ། ད་ལྟ་རྒྱ་གར་ཤར་ཕྱོགས་ཀྱི་མངའ་སྡེ་མ་ནི་པུར་ལ་སྔ་མ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་2017་ལོ་དེ། དེའི་རྗེས་ལ་ཡང་ཁོང་ཚོ་དེ་མཐོ་རིམ་སློབ་གྲྭའི་ཡ་ཕྱག་བྲིས་ཕུལ། དེའི་རྗེས་ལ་སྐུ་མདུན་བཀའ་ཡིག་རིན་པོ་ཆེ་གནང་ཡོད་རེད། ཁོང་ཚོས་ད་ལྟ་བོད་སྨན་ཨ་ནི་ཡ་གི་ད་སློབ་གྲྭ་ཁོ་རང་བཙུགས་ཡ་ཡིན། དེའི་ཆེད་དུ་ད་ཡུ་ནི་ཝར་སི་ཊི་རང་ནས་ས་ཆ་རྒྱ་ཁྱོན་ཆེན་པོ་ཅིག་སྨན་རྩིས་ཁང་ཆེད་དུ་བཞག་ཡ་དང་། ད་སྨན་ཡ་གི་གསོ་བ་རིག་པ་ད་ལྟ་བཀའ་བཅུ་པ་སྨན་རམས་པ་ཉམས་ཞིབ་བྱས་དང་སྨན་རྩྭ་འདེབས་ལས་དང་སྨན་སྦྱོར་དེ་ཚོ་ལས་གཞི་ཆ་ཚང་ཅིག་དགོས། ད་ཡ་གི་ངས་རེ་བ་ཆེན་པོ་བྱས་གཞན་དང་མ་འདྲ་བྱས་ཏེ་ང་ཚོའི་ངོས་ནས་མི་ཆ་བཏང་ཡ་དེ་མ་གཏོགས་ཁོང་ཚོ་དངུལ་གྱི་ཐོག་ལ་དཀའ་ངལ་བརྒྱུད་ནས་ཁོང་ཚོ་དངུལ་རྒྱ་གར་གཞུང་དང་མངའ་སྡེ་གཞུང་དང་དེ་ཁོ་ཞུ་རྩིས་ཁོ་རང་བྱེད་ཀྱི་འདུག་ཁོ་རང་ཚོ་མང་ཆེ་ཡེ་ཤུའི་ཚོགས་པ་ཆེན་པོ་ཡིན་ཙང་དངུལ་གང་ལྟར་དཔལ་འབྱོར་གནས་སྟངས་ཚོ་རྒྱལ་སྤྱིའི་ནང་ནས་ཡོང་བསྡད་ཀྱི་འདུག་ཁོ་སུ་དེ་ཚོ་ལམ་འགྲོ་ཡག་པོ་ཡོང་གི་རེད་བསམ་གྱི་འདུག་ལོ། ད་སྨན་རྩིས་ཁང་ལ་གཅིག་ནས་ང་ཚོའི་གསོ་བ་རིག་པ་དེ་གང་ལྟར་ད་བོད་པའི་བདག་པོ་རྒྱབ་བསྡད་པ་དེ་རྒྱལ་སྤྱིའི་ནང་ཕར་བསྟན་བྱས་ཁོ་ཚོ་ལ་ཕན་ཐོགས། དེའི་ནང་ནས་ཁོ་ཚོའི་མ་ནི་པུར་གྱི་རྐང་མ་ནི་པུར་གྱི་མི་མང་དེའི་གཡས་གཡོན་གྱི་མངའ་སྡེ་ཚོའི་སློབ་ཕྲུག་དེ་འདྲ་བཅུག་བྱས་གསོ་བ་རིག་པ་དེ་ཐོན་ཡོང་དུས་ག་བ་ཡིན་ན་ད་ལག་ལེན་བསྟར་ཡས་ཀྱི་དུས་ཚོད་དེ་ཚོ་གཅིག་ཕན་ཡོང་གི་རེད། དེ་སྨན་རྩིས་ཁང་ཡིན་ནའི་གཅིག་ནས་ད་ལྟ་དེ་བོད་སྨན་པ་དེ་བྱས། གཅིག་ནས་ད་ང་ཚོའི་ཨེམ་ཆི་མང་པོ་ཐོན་ཡོང་དུས། ཨེམ་ཆི་ཐོན་ཡོང་དུས་ལས་ཀ་རྒྱ་གར་ནང་ལ་དཀའ་ངལ་ཡོད་མ་རེད། ད་ལྟའི་ཆ་ལ་ ད་མ་ནི་པུར་ཟེར་འདྲ་སློབ་གྲྭ་དེ་འདྲ་བཙུགས་ཡོང་དུས་ཨ་ནི་སྨན་ཁང་ཡང་མང་པོ་ཅིག་བཙུགས་ཡས། ད་ལྟ་སྨན་ཁང་གཅིག་ཕྱི་ཟླ་3་པའི་ཏ་རིག་1་ལ་རང་བཙུགས་ཀྱི་ཡོད་རེད། དེ་ཁོ་ལམ་སང་བཙུགས་ཆོག་གི་རེད་བ། ད་སློབ་གྲྭ་བཙུགས་ཡས་དེ་ད་ལྟ་སྔོན་ལ་ས་ཆ་དེ་གདམ་དགོས་རེད། ས་ཆ་ད་ཐུགས་དམ་ཁ་ཤས་ཅིག་ཏུ་ཞུས་བཞག་ཡོད། དེ་ཡི་ཆ་དེ་ནས་ཨ་བོ་ཁོ་ཨ་བོ་དང་འགྲོ་སོང་ཚང་མ་ཁོ་རང་ཚོ་བཏང་ཡས་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་བོད་ཀྱི་སྨན་རྩིས་ཁང་གི་བདུན་ཕྲག་གཅིག་གི་རྩིས་ཁྲའི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་བོད་རྒྱལ་ལོ་2146། གནམ་ལོའི་དཀྱུས་དང་རབ་གནས་ས་ཕག་ལོའི་རྒྱ་ཟླ་བ་12པའི་ཚེས་20ནས་ཚེས་26བར་དང་ཕྱི་ལོ་2020། ཟླ་བ་2པའི་ཚེས་13ནས་ཚེས་19བར་གྱི་བདུན་ཕྲག་གཅིག་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། བོད་ཟླ་12པ་འདི་ཟླ་ནག་འཁེལ་བ་མ་ཟད། ལྷག་པར་དུ་བོད་ཟླ་12པའི་ཚེས་11ནས་ཚེས་20བར་དུ་ཟླ་ནག་ཤུགས་ཆེ་བ་ཡོད་པས། དེའི་སྐབས་རབ་བྱུང་ན་ལས་དོན་གལ་ཆེ་རིགས་འགོ་འཛུགས་གནང་རྒྱུ་མེད། གལ་སྲིད་དེའི་སྐབས་ལས་དོན་གལ་ཆེ་རིགས་འགོ་འཛུགས་མ་བྱེད་ཀ་མེད་ཆགས་པ་ཡིན་ན། ཟླ་ནག་གི་གཏོར་མཆོད་དང་རིམ་གྲོ་སོགས་ངེས་པར་དུ་གནང་བ་ཡིན་ན། ཟླ་ནག་གི་ཉེས་པ་ལྡོག་ཐུབ་པ་གསུངས་ཡོད། བོད་ཟླ་12པའི་ཚེས་11ལ་ཟླ་བ་འདི་རང་རྐང་གྲང་མོ་ཆེ་བ་ཤིན་ཏུ་གྲང་བའི་སྒང་། གཞན་ཡང་བདུན་ཕྲག་འདིའི་ནང་བུམ་སྟོང་ལྷོ་ཡི་ཕྱོགས་སུ་འཁེལ་གྱི་ཡོད་པས། བུམ་སྟོང་འཁེལ་བའི་ཕྱོགས་ལ་ཞལ་གཟིགས་ནས་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། གལ་སྲིད་ཕྱོགས་དེར་ཁ་གཏད་དེ་གལ་ཆེན་པོའི་ལས་ཀ་སོགས་བྱེད་དགོས་བྱུང་ན། ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུའམ་ཡང་ན་ཐང་ག་སོགས་སྣང་བརྙན་གང་རུང་ཞིག་བསྟན་པ་དང་། ཞབས་རིམ་སོགས་སྣང་ས་སྣང་བརྒྱད་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཡོང་གི་མེད། ཆང་སའི་རྟེན་འབྲེལ་ལ་སོགས་པའི་བྱ་བ་གལ་ཆེན་པོའི་རིགས་གང་དང་གང་ཡིན་ན་ཡང་འགོ་འཛུགས་བྱེད་དགོས་བྱུང་ན། སྤྱིར་བོད་ཟླ་11པའི་ཚེས་1ནས་བཟུང་ད་ལོའི་ལོ་འདི་ཁ་ཕྱོགས་ལྟ་ས་བཟང་བའམ་ཡག་ག་ནི་བྱང་ཤར་ཕྱོགས་སུ་འཁེལ་གྱི་ཡོད་པས། འདིར་ཞལ་བལྟས་ནས་ལས་དོན་སོགས་འགོ་འཛུགས་གནང་བ་ཡིན་ན་བཟང་བ་ཡོད། གཞན་ཡང་བདུན་ཕྲག་འདིའི་ནང་གི་ཚེས་ཆ་བཟང་བ་ཁག་དང་ངན་པ་ཁག་ཞུ་རྒྱུ་ཡིན། བོད་ཚེས་20དང་སྤྱི་ཚེས་13རེས་གཟའ་ཕུར་བུའི་ཉིན་འབྱུང་འཕྲོད་བཟང་པོ་ཡོད་པས་རླུང་དར་འཛུགས་པ་བཟང་། དེ་མིན་ཟླ་ནག་དང་སྤྱི་ཡི་གནམ་གོས་འཆར་བས་གལ་ཆེའི་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། གཞན་ཡང་ཆུ་ཚགས་ཀྱི་ཉི་མས་ཐག་རིང་འགྲིམ་འགྲུལ་བྱེད་པར་ཡིད་གཟབ་གནང་དགོས། བོད་ཚེས་21དང་སྤྱི་ཚེས་14རེས་གཟའ་པ་སངས་ཉིན་འབྱུང་འཕྲོད་ཞན་པ་མ་ཟད་ས་བདག་དབུལ་བོ་ལག་སྟོང་ཆགས་པས་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། ལྷག་པར་དུ་ཚོང་ལས་ཀྱི་རིགས་འགོ་འཛུགས་གནང་རྒྱུ་མེད། བོད་ཚེས་22དང་སྤྱི་ཚེས་15རེས་གཟའ་སྤེན་པའི་ཉིན་འབྱུང་འཕྲོད་ངན་པས་ལས་དོན་གལ་ཆེ་རིགས་འགོ་འཛུགས་གནང་རྒྱུ་མེད། ལྷག་པར་དུ་ཚོང་ལས་ཀྱི་རིགས་འགོ་འཛུགས་གནང་རྒྱུ་མེད། བོད་ཚེས་23དང་སྤྱི་ཚེས་16རེས་གཟའ་ཉི་མའི་ཉིན་འབྱུང་འཕྲོད་བཟང་པོ་ཡོད་ཀྱང་ས་བདག་དབུལ་བོ་ལག་སྟོང་ཆགས་པས་ལས་དོན་གལ་ཆེ་རིགས་འགོ་འཛུགས་གནང་རྒྱུ་མེད། ཡིན་ན་ཡང་དེའི་ཉིན་རླུང་རྟའི་དར་ལྕོག་འཛུགས་པ་ལ་བཟང་བ་ཡོད། བོད་ཚེས་24དང་སྤྱི་ཚེས་17རེས་གཟའ་ཟླ་བའི་ཉིན་འབྱུང་འཕྲོད་བཟང་པོ་ཡོད་པས་གལ་སྲིད་ལས་དོན་གལ་ཆེ་རིགས་འགོ་འཛུགས་བྱེད་དགོས་བྱུང་ན་ཟླ་ནག་གི་ཟློག་ཐབས་ངེས་པར་དུ་གནང་དགོས། བོད་ཚེས་25དང་སྤྱི་ཚེས་18རེས་གཟའ་མིག་དམར་ཉིན་འབྱུང་འཕྲོད་ངན་པ་མ་ཟད་ཞག་དུས་ངན་པ་འཁེལ་བ་དང་ཟླ་ནག་ཀྱང་འཁེལ་བས་ལས་དོན་གལ་ཆེ་རིགས་འགོ་འཛུགས་གནང་རྒྱུ་མེད། ལྷག་པར་དུ་ཆང་སའི་རྟེན་འབྲེལ་གནང་རྒྱུ་མེད་པས་ངེས་པར་དུ་འཛེམ་པ་གནང་དགོས། བོད་ཚེས་26དང་སྤྱི་ཚེས་19རེས་གཟའ་ལྷག་པའི་ཉིན་འབྱུང་འཕྲོད་བཟང་པོ་ཡོད་ཅིང་ལས་དོན་གལ་ཆེ་རིགས་འགོ་འཛུགས་བྱེད་དགོས་བྱུང་ན་ཟླ་ནག་གི་ཟློག་ཐབས་རིམ་གྲོ་སོགས་ངེས་པར་དུ་གནང་དགོས། ཡིན་ན་ཡང་མཁར་གྱི་གནམ་སྒོའི་ཁང་པ་གསར་རྒྱག་སོགས་ཁང་པ་དང་འབྲེལ་བའི་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། གལ་སྲིད་ཟླ་ནག་དང་ཚེས་ཆ་ངན་པ་རྣམས་སུ་ཟློག་ཐབས་སོགས་འགོ་འཛུགས་མ་བྱེད་ཀ་མེད་ཆགས་པ་ཡིན་ན། ཟླ་ནག་དང་གཟའ་སྐར་འཕྲོད་སྦྱོར་དང་ཚེས་གྲངས་ངན་པ་ཟློག་ཐབས་ཀྱི་གཏོར་མཆོད་དང་ཞབས་རིམ་སོགས་གསུངས་ཡོད་པས་འདི་དག་གནང་བ་ཡིན་ན་གཟའ་སྐར་ཚེས་གྲངས་ངན་པ་ཟློག་ཐུབ་པ་དང་ཉེས་པ་མི་འབྱུང་བ་གསུངས་ཡོད། གཞན་ཡང་བདུན་ཕྲག་འདིའི་ནང་བྱ་བ་གལ་ཆེའི་རིགས་དང་ལས་དོན་སོགས་འགོ་རྩོམ་སྐབས་གོང་གི་ཚེས་གྲངས་རྣམས་ལ་ཐུགས་སྣང་ཡོང་བ་ཞུ། སྤྱིར་བཏང་བོད་ཟླ་12པ་འདི་རེས་གཟའ་པ་སངས་དང་སྤེན་པ་གཉིས་དར་བས་རླུང་རྟའི་དར་ལྕོག་འཛུགས་རྒྱུ་དང་དེ་མ་ཡིན་པའི་ལས་དང་བྱ་བ་གང་ཡང་རུང་བ་འགོ་རྩོམ་པ་བཟང་པོ་ཡོད་ན་ཡང་། བྱེ་བྲག་ཚེས་ཁོངས་སོ་སོའི་ནང་འཕྲོད་སྦྱོར་བཟང་ངན་དང་གང་ཟག་སོ་སོའི་བླ་གཟའ་སྲོག་གཟའ་སོགས་དང་བསྟུན་དགོས་ཀྱི་ཡོད། ཆབས་ཅིག་བདུན་ཕྲག་འདིའི་རྩིས་འབྲས་རྩ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།